གང་གིས་མདོ་ཡི་ཐབས་ཀྱི་རྗེས་སུ་མི་ནུབ་བསྟན་པའི་རྒྱལ་མཚན་འཛིན་ བསྟན་པ། གསུང་གི་བདུད་རྩི་འཐུང་བ་འདི་ཡིས། རིགས་སུ་འབྱོར་དང་སྐུ་བཞིའི་ཕྱིར་ར། ཚེ་རིང་ནད་མེད་བདེ་དང་ལྡན་པ། བདག་གི་ལུས་དང་སྲོག་དང་ལོངས་སྤྱོད། རྒྱུ་དང་ཚེ་ཡི་བསམ་པ་དང་ལྡན། བདག་ལ་མི་དགྱེས་བྱེད་པ་དེ་དག་ལའང་། བདག་ནི་སྔ་མ་བཞིན་བྱུང་གྱིས། བདག་གིས་དེ་དག་རིང་པོར་མི་ཐོགས། དམ་པའི་ཞལ་གྱི་སྒོ་ནས་བྱང་ཆུབ། ཕུན་སུམ་ཚོགས་པར་རྒྱུད་ལ་སྐྱེད་ཅིང་། བླ་མེད་བྱང་ཆུབ་གོ་འཕང་སྟེར་བ། སྨོན་ལམ་འདི་དག་གང་གིས་ཐོག་མར། ཡིད་ལ་དྲན་པར་བྱེད་པ་དེ་དག་མ་ལུས་འགྲོ་ལ་ངེས་པ་མེད་པར། ལྷ་ཚོགས་དང་ནི་སྣོད་བཅུད་མེད་འགྲོ། རྒྱ་ཆེན་སྨོན་ལམ་བཏབ་པ་འདི་ཡིས། སྨོན་ལམ་ཕ་རོལ་ཕྱིན་པ་ཡོངས་རྫོགས། ལུས་ཅན་ཀུན་གྱི་རེ་བ་སྐོང་།